ད་ཁོང་གཉིས་ཀྱི་པཱ་ལགས་ཨ་མ་ལགས་ནང་བསྡད་ཤག་ག་ལ། མེག་ཌོ་ནལ་ཉོས་ཤོག་ལབ་སྐད་ས་ཉོས་འགྲོ་རག་མ་སོང་། ད་དེ་རིང་ཁོ་གཉིས་ཚུར་ཡོང་དུས་མེག་ཌོ་ནལ་ཉོས་ཤོག་ཟེར། ད་མེག་ཌོ་ནལ་ཅིག་ཉོས་ནང་ལ་ཉོ་ཆ་དེ་ངའི་ནང་གི་སི་ཇི་ལགས་དེ། སི་ཇི་ལགས་ཀྱིས་ད་ཁྲིད་དགོས་ཟེར་དེ་ནི་མ། དཔེ་ཡག་པོ་བཟོས་བྱུང་། ལམ་དཔེ་ཡག་པོ་བཟོས་ཤག་གཙང་ཏོག་ཙེ་ཤག་ད་ང་རང་ཚོ་གཡས་གཡོན་དུ་ཏོག་ཙམ་ཅག་སོང་། གོམ་པ་བརྒྱབ་ནས་འགྲོ་དགོས་བསམ་སོང་། གནམ་གཤིས་ད་དཔེ་ཡག་པོ་འདུག་ར། གོམ་པ་རྒྱག་བྱས་ན་དེ་ནས་མ་ཉུང་མཐའ་ལ་སྐར་མ་15་ཙམ་ད་འགོར་གི་རེད། ཡིན་ནའི་ཡང་ཕུ་ལེ་ཕྱི་དྲགས་རེད་བསམ་སོང་། ཉོབ་ཆ་ཏིས་རྒྱག་ར། ལམ་སང་མ་པོ་ཆོས་འདས་ད་མི་ཡོང་ན་བསྐུར་སོང་། ང་གཉིས་དེ་ནས་འདི། ང་རང་གཉིས་འཆམ་འཆམ་དང་འདྲ་པོ་ཉོབ་ཆ་ འཁྱམ་དགོས་རེད། ད་ཕྲུ་གུ་སློབ་གྲྭ་དང་སེང་དུས་ཚོད་རག་མི་འདུག་བ། རྒྱག་རྩལ་འཁྱམ་དགོས་ད། ད་ང་ཚོ་དེ་རྒྱལ་ས་ལ་འདིར་བཞག་རྒྱལ་ས་རང་ལ་སླེབས་ཡོད་མ་རེད། ས་འོག་ཏུ་དེ་འདྲ་ཚོང་ཁང་མང་པོ་ཡོད་རེད། མེག་ཌོ་ནལ་དེ་ཉོ་ག་འགྲོ་དགོས་རེད། ཡིན་གཅིག་མིན་གཅིག་ང་རང་ཚོ་གཡས་གཡོན་ཚོ། ཨའོ། ད་པཱ་ལགས་བལ་ལ་དངུལ་གཏོང་ག་འགྲོ་ས། ང་དེ་སྒུག་བསྡད་ཡིན། མེག་ཌོ་ནལ་ཕེབས་འབྱོར་ནས་ནང་ང་ཐུག་རེད། ད་རྒྱལ་ས་ཚང་མ་གང་གང་དེ་ཤག་བཏུང་ཤག་སྟེ། མེག་ཌོ་ནལ་ཕེབས་དོ། ད་མེག་ཌོ་ནལ་སླེབས་སོང་། གཙང་མ་བཟོ་གི་འདུག་དང་པོ། ང་ཡིན་པ། བྱ་ཤ་རྐང་པ། ལྔ་བྱ་བ་དེ་ཉོ་ཡིན། Five chicken wings སྒོར་མོ་5་དང་80། ཁོ་ཚོ་ཏིས་སྐར་མ་5་སྒུག་ཨ་ས། སྤུ་གུ་གཉིས་ལ་ཁོ་རང་གཉིས། སྤུ་གུ་གིས་ཁོ་རང་ཚོ་བྱེད་ཀྱི་རེད། ཀིན་ཌར་མིལ་ལ། ཧེ་པི་མིལ་ར། ཧེ་པི་མིལ་གཉིས་ལྔ་ཡིན་པས། ང་ཚ་ཡིན་གཉིས་ལྔ། ཁ་ལག་ཟ་མེད། ང་ཚ་མེད། ང་དེ་འདྲ་དགོས་མེད། ག་རེ་བྱས་ནས། ནང་ལ་ཁ་ལག་སོ་སོ་རང་བཟོས་རྒྱུ་རེད། ནང་ང་མེད་བཟོས་ཀྱི་རེད། ཀེག་ཞིམ་མདོག་ཞུ་དུ་ད། ཚོང་ཁང་ཚང་མ་སྟོང་སང་ངེ་རེད་ཤག་ཨ། ནམ་རྒྱུན་སྒང་ལ་སྤུ་གུ་རྩེད་མོ་རྩེ་ནས་ང་ཚོ་མེག་ཌོ་ནལ་སུ་ཉོས་སྒང་ལ་ཟ་ས་རེད་ད། མི་འདུག་སྤུ་གུ་དེ་ཚོ་སྐྱིད་པོ་དང་། དེ་འོག་ལ་དེ་ཁ་པར་བཟོས་ས་འདུག་ཨ། ཁ་པར་རྙིང་པ་ཉོས་ས་ཞིག་ཅི་ཀིན། ད་ང་ཚོ་དེ་ཧེ་པི་མིལ་མེག་ཌོ་ནལ་ཚར་གྱི་འདུག་ཨོ་ད་ཚར་སོང་། ད་ང་ཚོ་ཡ་ཏང་གེ། ད་ཚར་སོང་། ད་དེ་ཐོག་ཐོག་ནང་ཁྱིམ་ནང་ཟ། ནང་བསྡད་བསྡད་ནས་ཟ་ཡ་མི་འདུག་ད། ར། ཀ་རི་ཏཱས་འགྲོ། ཀ་རི་ཏཱས་ལ་དེ་དེབ་ད་ཁ་སང་ལ་ཁོང་ཚོ་འགྲོ་སོང་པ། ཟླ་བ་ཁ་ཤས་ཀྱི་ལ། ཁ་སང་ནི་ག་དུས་ཡ་ནས་ཁོང་ཚོ་གི་ད་ནས་གང་དུ་ར་སྐྱིད་པོ་ཤོར་དུ་ར་རེ་གང་དུ་སོང་། ཉི་མ་ཤར་ར་འོ་ནས་ཀྱང་ད་ནས་གང་དུ་ག་དེ་ག་ཤུ་འགྲོ་ཤི། འདི་ལ་གད་སྙིགས་གཡུག་ས་ཡོད་རེད། མི་རོ་འགྲམ་འདི་ལ། གད་སྙིགས་ལྕགས་ཀྲིན་གཡུག་ས་ཡོད་རེད། དེ་ཁྱི་སྐམ་ཚོ་གཡུག་ས་ཡོད་རེད། ཚང་མ་གཡུག་ཁོར་ཡུག་གཙང་མ། ཡ་ད་བར་ལ་དེ་རིང་གད་སྙིགས་ལྕགས་ཀྲིན་ཚང་གད་སྙིགས་ཚང་མ་གཡུག་ཡོད་རེད་ཤག་འགྱིག་དམ་ཚང་མ་དེ་གཡུག་ལྕགས་ཀྲིན་ཚང་མ་རྒྱབ་ལ་གཡུག་དེ་རིང་སྐྱབས་སྐྱབས་བྱས་ནས་ཡ། མེག་ཌོ་ནལ་ཉོས་མེད་ལབ་ཡིན་པ་ག་རེ་ལབ་འདུག་ལྟ་ཡིན། ཏིས་ནི་ཉོས་མེད་ལབ་ནས་བཞག་ཡིན་ད་ག་རེ་རྣམ་འགྱུར་ག་རེ་སྟོན་འདུག་ལྟ་ཡིན། ང་ནི་ཡོད་ཤག་ཙི་གོ། མོ་ཊ་སྒང་ལ་བཞག་ཡིན་པ། སྒང་ལ་བཞག་ཡིན་བཞག་འོག་ལ་མི་འདུག་མེ་ཏོག་སྙིང་རྗེ་ལ་ཁོང་། མེ་ཏོག་འདི་ཚོ་དཔེ་སྣང་བ་འགྲོ་གི་འདུག་ར། དཔེ་སྙིང་རྗེ་པོ་མཐོང་འདུག་ཅེ་ར་ག་ལེ་ག་ལེ་ཉོས་ཡིན་དང་མོ། དཔེ་སྙིང་རྗེ་པོ། ཕྱི་ཟླ་སྣ་ལྔ་ཁ་ཚུགས་སྣུམ་འདུག་ར་མི་འདུག་དཔེ་སྙིང་རྗེ་པོ་འདུག་མེ་ཏོག་ཀུན། ང་རང་ཚོ་ཅིག་ཉོ་ཆ་རྒྱག་ནི་ཡིན་པ། ས་ཟེར། དེ་གཙང་མ་དཔེ་ཆུ་བོ་འདུག་ད་དེ། ངེད་ལ་ནི་གཙང་མ་ཆོག་མ་བྱེད། ད་གཙང་མ་ཆོག་གི་འདུག་བ་ད། འཕྲོད་བསྟེན་གྱི་ཆེད་དུ་གཙང་སྦྲ་མ་བྱས་རང་བྱས་འདུག་གི་བ། དེ་དང་པོ་ནས་ཚོང་ཁང་ལ་མ་འགྲོ་རང་འགྲོ་ཟེར། ལག་པ་གཙང་མ་ཅིག་བཟོ་འདུག་ཤེས་གཙང་མ་ཅིག་བཟོ། ཀུ་ཤུ་ཀུ་ཤུ་ཉོས་ཏེ་བྱ་གོ། 40%་ཆག་ཤག་གཉིས་ནང་པོ་བཟོས་དང་། ད་ཆུ་ནི་གལ་ཆགས་མི་འདུག་ཁ་སང་མི་རོ་གང་མཐོང་ས། འུ་ཅག་དེ་ཉོ་ཞིང་ཡིན་ཁྱེད། དགོས་དང་། དེ་ཚང་མ་ཁ་སུ། ད་ཅ་ལག་དེ། ཅ་ལག་ཚང་མ་ཀུ་རུ་ཀ་རྒྱ་ཤི་ད་ར། ཉོ་ཆོག་མེད་ས། མྱངས་སོང་། བུ་ལ་གུ་ལུ་དགོས་ཡ་ན་མྱངས་འདུག་ ཅ་ལག་ཚང་མ་ཉོས་སོང་། ཚང་མ་ལ་ཀུ་རུ་ཀ་རྒྱག་སོང་། ང་ཚོ་ཉོ་ཆ་འདི་རྒྱག་ཡིན། འདི་ཀུ་རུ་ཀ་ལོ་ཞིག་ད། ལོ་ཁ་སང་ན་རྒྱབ་ཚར་ཡིན་པ་ཉོ་མེད་ད། ཡ་ད་ཚར་སོང་། ད་ཁོ་ཕར་འགྲོ་འདུག་ག་དཔེ་ཡག་པོ། ང་ཏག་ཏག་སྤུ་གཉིས་རྗེས་ཟིན་སོང་། སྐར་མ་ལྔ་ཏག་ཏག་ཉ་ད། ནང་ག་བཟོས་ད་དེ་སིས་མི་འགྲོ། གནས་སྐོར་ཨ་མ། ང་དེ་འགྲོ་དེ་མ། ཤོ། ཅིང་ད་ལིང་ད་ཏང་། ཆང་ད་ལིང་ད་འོ་དེ། འོ་དེ། དེ་འདིར་མ་རིས་ཁོ་ར་སྒང་ལ་བཙག་ར། ཁྱེད་ཁང་པ་འགྲོ་སུས་ས་ཁང་པ། ད་འགྲོ། ད་འགྲོ་འགྲོ། ཨ་ལ་སྒོ་ཕྱེ་ད། ནེམ་ད་ཕི། སྒོ་ཕྱེ་འགྲོ། ཡ་ལེ་བ་དང་མེ་སྒྲོན་མེ་སྒྲོན་ན་ཉལ་ར་མ་སོ། ཉལ་ར་མ་སོ། ད་ཧང་གོ་མ་བི་ནི་མེ་སྒྲོན་ན་གི་གི། ཉུང་གོ་ཉམ་ཉོག་དང་། དུས་ཚོད་ར་མ་སོ། ཡ་ཉོབ་སེ། མེ་སྒྲོན་ན་མེ་ར་ཉོབ་སེ། ཨ་མ། ཨོ་པེ་ར། ད་ཨ་ལ་ཅིག་གི་ལེར་ས། དེ་དེ་དེ། མི་ཙུ། མི་ཙུ། པ་ས་མི་ཙུ། པ་ས་མི་ཙུ། Oh my gosh! Prank རེད། Prank. དེ་ག་རེ། ཁྱེད་རང་གཉིས་དེ་བྱ་དེ་ཤ་དེ་ཁྱེད་རང་གཉིས་བགོ་བཤའ་རྒྱག་ད་གཞན་པ་ཚང་མ་ཤ། ད་ཁོ་རང་གཉིས་དགའ་ཐག་ཆོད་སྙིང་རྗེ། ངས་རྫུན་མ་བཤད་པ་ཉོས་མེད་ལབ་ན་ཉོབ་ཐག་ཆོད་ཤག Okay, are you ready? One, two, come to one, two, three, go. First, we need this. Wow. ག་གེ་གེ་ད་ག་གེ། ག་གེ་གེ་ད། Oh my gosh, mini. ག་རེ་དང་བ། ངན་པ། Mini box to up. ག་ད་ཆེ་ཤོས་ད་རེད། བ་སྐལ་བཟང་རྒྱལ་ལ་ཡིན་པས། སྐལ་བཟང་རྒྱལ་ལ་འདུག་ཨ། འོ་དེ་འདུག་ད་རེས་ཡང་ངན་པ་གཞན་པར་བྱ། ཁོ་ད་འདི་དགའ་བོ་དཔེ་བྱེད་ད། ཨ་མ་བསྟན་ད་མ་རྩེད་མོ་རྩེ་དེ་བསྟན་ད། དེ་དེ་བ་སི་ལ། རྩེད་མོ་རྩེ་དེ། ཨ་མ་ལགས་པཱ་ལགས་ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། ཁྱེད་རང་གཉིས་སློབ་གྲྭ་འགྲོ། པཱ་ལགས་ཨ་མ་ལགས་ཁྱེད་རང་གཉིས་ཆེད་མངགས་དེ་ཉོ། ཆེད་མངགས་ཉོ་ག་འགྲོ་ཡིན་པ། ལྟོ་ཕད་གང་བྱུང་མ་བྱུང་ནང་གི་རྩེད་མོ་རྩེ་ཚང་མ་ལྟོ་ཕད་ནི་ཁྱེར་འགྲོ་ན་ན་གི་ར། དེ། པ་སངས་ད་དང་། ད། ཁོ་རང་གཉིས་དགའ་བོ་བྱུང་། སྙིང་རྗེ་ལ། ཨ་མ་སྙིང་རྗེ། གཅིག་པུ་རེད་དེ་བྱས། ད་བུ་མོ་ཉིན་གུང་རྒྱབ་སློབ་གྲྭ་འགྲོ་དགོས་རེད། བུ་ཆུང་བ་སློབ་གྲྭ་འགྲོ་དགོས་མ་རེད། བུ་མོ་ཉིན་གུང་རྒྱབ་སློབ་གྲྭ་ར། དགའ་ཐག་ཆོད་ཆེ་པ་སངས། སྐལ་བཟང་གི་ངན་པ། མེག་ཌོ་ནལ་བཙོང་མཁན་དེ་གཙང་མ་ཡག་པོ་བྱུང་སྤྲད་ཡོད་ད། ང་ནི་ང་ད་དེ་ཞེ་དྲག་དགའ་བོ་མེད་པ་ཞུ་དགའ་བོ་མ་རེད། སྤུ་གུ་དེ་ཚོ་ཟླ་བ་གཅིག་གཅིག་གཉིས་ལ་ཐེངས་མ་གཅིག་སྤྲད་ར་དགའ་ཐག་ཆོད་ར་ཡང་གི། ཚུ་སི་ད། ལྟད་མོ་དེ་བསྟན་ད། ལྟད་མོ་དེ་བསྟན་ད། སྙིང་རྗེ་ལ་པ་སངས་ཚུ་ད། ད་ཞལ་ལག་ཞིམ་པོ་ཅིག་མཆོད་ཨ། ཡ་བཱའི་བཱའི། ཞུ་དོན་རྒྱག་དགོས་ལ་ད། ཞུ་དོན་སྐལ་བཟང་རྒྱལ་ལ། ཞུ་དོན་རྒྱག་དགོས་ལ་ད། དེ། Like, subscribe ལ་ད། Like, subscribe and share. And click the like button. Click the like button. Hot like button. ཞུ། ཤེས་ཀྱི་འདུག་ད།